རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་པ་ཡིན་པས་ན། ཨ་ནི་ད་སློབ་ཁྲིད་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ། དེ་ནས་རྩ་བའི་རྒྱུན་ལྡན་གྱི་ངེད་ཀྱི་ད་དྲ་ལམ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ལོགས་ལ། ད་ལྟ་སློབ་ཁྲིད་ལུགས་ལྡོག་ལས་ཀྱི་རོ། སློབ་ཁྲིད་ལུགས་ལྡོག་དང་། ད་ག་ནང་བཞིན་གྱི་ཨ་ནི་མ་སི་ཊར་ཀི་ལ་སི། མཁས་པ་དམིགས་པའི་སློབ་ཁྲིད། འོ་དེ་འདྲའི་གི་སློབ་ཁྲིད་ཀྱི་རིམ་པ་འདྲ་མ་སོང་ན། ཨ་ནི་མི་འདྲ་བ་གཉིས་ཅིག་ཡོང་བསྡད་ཀྱི་རེད། དེ་འདྲའི་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་ཅིག་ག་རེ་ཟེར་ར། སློབ་ཕྲུག་གཅིག་ལས་མང་བ་དེ་འདྲ་ཡོད་པའི་སྐབས་སུ། ཨ་ནི་སློབ་མ་སྐྱོང་སྟངས་དང་ཅིག་དེའི་གི་སློབ་ཁྲིད་ཀྱི་ཐབས་ལམ་དུ་མ་སོང་ན། ཨ་ནི་དེའི་སྒང་ལ་ནི་རྣམ་པ་ཚོ་ལ་ཡང་ཅིག་ཐུང་ཐུང་འདྲ་ཅིག་སྤེལ་གྱི་འདོད་ན་བསམ་བྱུང་། ཨོ་ལགས་སོ། ངོ་དེ་དེ་རེད་རེད་པ། ཨ་ནི་དགེ་རྒན་གྱི་བྱེད་ནུས་གཅིག་གི་ནང་ལོགས་ལ། ངའི་སློབ་ཚན་ཆུ་ཚོད་3ཅན་དང་ཡང་ན་མཁས་དམིགས་འཛིན་གྲྭ་སོགས་གང་ཡིན་རུང་དེ་དག་རིམ་པ་བྱས་ནས་དྲ་ཐོག་སྒང་མི་དང་མི་ཐུག་ནས་སློབ་ཁྲིད་བྱེད་ཐུབ་ཟེར་བ། དེ་བྱེད་དུས། སློབ་ཚན་ཁྲིད་པའི་དུས་ཡུན་དེ་ཆུ་ཚོད་3ཅན་གྱི་སློབ་ཚན་གཅིག་ཁྲིད་ཀྱི་ཡོད་རེད། དེ་ཡིན་པས་ན་སློབ་ཁྲིད་ལུགས་ལྡོག་གི་སློབ་ཚན་བསླབ་སྟངས་ཐབས་ལམ་གཞི་བཟུང་བྱས་ནས་འཛིན་གྲྭ་དེ་འཚོགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཆུ་ཚོད་3དེ་ཡང་ཨ་ནི་ཅིག་ག་རེ་ཟེར་བར་མ་ཆོད་པ་ཆུ་ཚོད་3ཁྲིད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། སྐར་མ་25་25ནས་ཨ་ནི་ཅིག་བར་གསེང་བཞག་པ་དང་། ཨ་ནི་སྐར་མ་25དེ་ཡང་ཅིག་ད་ག་ཙམ་ཅིག་ཚོད་འཛིན་བྱས་པ་ཙམ་མ་ཡིན་པར་སློབ་ཁྲིད་ཆ་བགོས་ཀྱི་རིམ་པ་གི་ནང་ལོགས་ལ། ཨ་ནི་ཐུན་དང་པོ་དང་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཟེར་ནས་འདུག་ཅེས་ཆུ་ཚོད་3དེ་བགོ་བཤའ་དེ་འདྲ་རྒྱག་གི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཅིག་ཐུན་དང་པོ་གི་སྐབས་སུ་ལ་གཙོ་བོ་ཅིག་སྒྲུབ་བྱ་ངོ་སྤྲོད་དང་ཚིག་གསར་སྤོས་འགྲེལ་དང་རེད་པ། ཨ་ནི་དྲིས་ལན་བསྐྱར་སྦྱོང་དང་དེ་འདྲའི་ལ་སོགས་པའི་གི་ཨ་ནི་ཅིག་བྱེད་སྒོ་དང་ཨ་ནི་རྣམ་གྲངས་དེ་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཐུན་གཉིས་པའི་གི་སྐབས་སུ་ལ་གཙོ་བོ་དེ་དཔེ་མཚོན་མཉམ་ལྟ་དང་ཨ་ནི་དེ་འདྲ་བྱེད། ཨ་ནི་ཐུན་གསུམ་པའི་གི་སྐབས་སུ་ལ་ད་ལྟ་ད་བཤད་འགྲེལ་གྲ་སྒྲིག་དང་། དེ་ནི་ད་ག་ནང་བཞིན་གྱི་ཨ་ནི་ཐུན་བཞི་བ་དང་ལྔ་བ་དེ་གའི་དེ་སྐབས་སུ་ལ་ཨ་ནི་བསྐྱར་སྦྱོང་ཡང་སྦྱོང་ལ་སོགས་པའི་གི་ཨ་ནི་བྱེད་སྒོ་འདྲ་མིན་སྣ་ཚོགས་སྒོ་ནས་ཨ་ནི་སློབ་ཁྲིད་བྱེད་ཀྱི་ཡོད་རེད། འདི་བྱེད་དུས་དེ་འདྲ་བོ་ཡིན་ན་ད་ཆུ་ཚོད་3ཅན་གྱི་འཛིན་གྲྭ་དེའི་སྐབས་སུ་ཨ་ནི་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་ནི་ད་མཁས་དམིགས་འཛིན་གྲྭ་ལབ་ཡ་དེ་མ་སི་ཊར་ཀི་ལ་སི་ལབ་ཡ་དེ་རེད། དེ་ཡིན་པས་ན་ཨ་ནི་གཙོ་བོ་དེ་ཨ་ནི་སློབ་ཕྲུག་ལ་སློབ་ཚན་བསླབ་ཚར་བ་དེ་ཨ་ནི་ཅིག་བྱང་ཆུབ་པ་ཅིག་ཡོང་ཡ་དང་ཨ་ནི་དཔྱིས་ཕྱིན་པ་ཅིག་ཡོང་ཡ། འོ་དེ་འདྲ་བྱས་ནས་ཨ་ནི་ཅིག་འཛིན་གྲྭ་དེ་དམིགས་བསལ་གྱི་ཅིག་ལེན་གྱི་ཡོད་རེད། འོ་དེ་འདྲ་བོ་ཡིན་པས་ན་ཨ་ནི་ཡིན་གཅིག་མིན་གཅིག་དེ་འདྲའི་གི་ཅིག་ག་རེ་ཟེར་ར། ཐུན་དྲུག་གི་སྒོ་ནས་དང་ཨ་ནི་ཆུ་ཚོད་3གྱི་སྒོ་ནས་བསླབ་དགོས་ཡ་དེ་འདྲ་ངེས་པ་ཞིག་ཡོད་མ་རེད། ཆུ་ཚོད་10ཅིག་ཡིན་ན་འགྲོ་གི་རེད། ཨ་ནི་ཆུ་ཚོད་10དང་ཕྱེད་ཀ་ཡིན་ན་འགྲོ་གི་ཡོད་རེད་བ། འོ་དེ་བྱེད་དུས་ཨ་ནི་དེའི་སྐབས་སུ་ཨ་ནི་གཙོ་བོ་དེ་ཨ་ནི་སློབ་ཕྲུག་གི་ད་གཅིག་ཡིན་ན་རེད། གཉིས་ཡིན་ན་རེད། ཨ་ནི་གཙོ་བོ་དེ་གོ་སྐབས་གཅིག་མཚུངས་སུ་སྤྲད་ཐུབ་ཡ་གི་ཐོག་ལ། གོ་སྐབས་གཅིག་མཚུངས་སུ་སྤྲད་ཐུབ་ཡ་གི་ཐོག་ལ་ཨ་ནི་འདུག་བྱས་ནས་འབད་བརྩོན་བྱས་པ་དང་། ཨ་ནི་ག་རེ་ཟེར་ར། ཨ་ནི་སློབ་ཁྲིད་བྱེད་ཡ་གནས་སྟངས་དེ་འདྲ་ཅིག་ཆགས་ཐུབ་ཀྱི་ཡོད་རེད། བྱས་ཙང་ཨ་ནི་དེའི་སྒང་ལ་རྣམ་པ་ཚོ་ལ་ཅིག་དཔེ་མཚོན་སྙིང་བསྡུས་ཅིག་བསྟན་པ་ཡིན་ན་རེད་བ། ཕོར་བ། འགྲོ་གི་འདུག་འགྲོ་གི་འདུག་དཔེ་ཡག་པོ། ཨོ་ཡ། ད་སུ་ཡོད། ག་གིའི་ཅ་ལག་རེད་ལབ་པ་དང་། ག་གི་ག་གིའི་ཅ་ལག་རེད་ལབ་པ་ལ་ཁྱད་པར་ག་རེ་འདུག་ཁྱད་པར་ག་རེ་འདུག་ཡ། ལ་དེ། སུ་ཡོད། ཁྱེད་རང་གཉིས་སུ་ཡིན་ན་འགྲིག་གི་འདུག་ག་གིའི་ཅ་ལག་རེད། ག་གིའི་མི་རེད་ལབ་པ་དང་། ག་གི་ག་གིའི་ཅ་ལག་རེད། ག་གི་ག་གིའི་མི་རེད་ལབ་ཡ་ག་རེ་ཁྱད་པར་འདུག་གཅིག་པ་རེད་མ་རེད། ངས་བྱས་ན་གཅིག་པ་མ་རེད། ག་གི་ག་གི་ལབ་ན་དེ་ནི་དཔེར་ན་ཁྱེད་རང་ལ། ཁྱེད་རང་གི་ནང་ལ། ནང་ཆོས་མང་པོ་ཡོད་རེད་མ་རེད་པས། ནང་ཆོས་མང་པོ་ཡོད་རེད། ཨ་ནི་དེ་ནས་ཁྱེད་རང་གིས་ང་ལ་ག་གི་ག་གི་ཅ་ལག་ཡོད་རེད་དྲིས་ན། དེ་ནས་ངས་ཁྱེད་རང་ལ་ཨོ་ངའི་ནང་ལ་ང་ལ་ཅ་ལག་འདི་ཡོད། ཅ་ལག་འདི་ཡོད། ཅ་ལག་འདི་ཡོད། དཔེར་ན་ང་འཁྱག་སྒམ་ཡོད། ག་རེ་ནང་ཉལ་ཁྲི་ཡོད། ག་རེ་རྐུབ་བཀྱག་ཡོད། ཨ་ནི་དེ་ནས་ང་འདི་ཚང་མ་ལབ་ཀྱི་ཡོད་རེད། ག་གི་ག་གི་ཡོད་རེད། འདི་འདི་རེད་པས། ཨོ་འདི་མ་རེད། འགྲིག་གི་འདུག་ཡ། སུས་ཁྱེད་རང་གིས་ག་གི་ཅ་ལག་རེད་ལབ་པ་དང་ག་གི་ག་གི་ཅ་ལག་རེད་ལབ་པ་ཁྱད་པར་འདུག་གས། ཁྱད་པར་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་གང་ཟེར་ན་ཁ་གི་ཁ་གི་ལབ་ན་ཁ་གི་ཁ་གི་ལབ་ན་དེ་ནས་ཅ་ལག་མང་པོ་ཤེས་ཐུབ་ཀྱི་ཡོད་རེད་བ། ལན་བྱེད་པའི་རྒྱབ་ལ། ལན་རྒྱབ་པའི་སྐབས་ལ། ཡིན་ན་ཡང་ཁ་གི་ལབ་ན་དེ་ནས་ནམ་རྒྱུན་འདི་རྩ་བ་གཅིག་པོ་གི་སྐོར་ལ་ལབ་ཀྱི་ཡོད་རེད། ལགས་སོ། འོ་ལགས་སོ། ད་དེ་འདྲ་བོ་ཡིན་པས་ན། ཨ་ནི་རྒྱུན་ལྡན་གྱི་ཆུ་ཚོད་3་ཅན་གྱི་འདི་འདྲ་དེ་ཆགས་བསྡད་ཀྱི་ཡོད་རེད། ད་དུས་ཚོད་འདྲ་བོ་མ་སོང་ན་ཨ་ནི་ཅིག་ཆུ་ཚོད་3་གྱི་ནང་ལོགས་ནས་ཕལ་ཆེར་ཆུ་ཚོད་2་ལྷག་དེ་འདྲའི་འདི་འདྲ་ཁྲིད་ཚར་དུས། ད་ཁོང་ཚོ་ལ་ཨ་ནི་དེ་རིང་གི་སློབ་ཚན་བསླབ་ཡོད་དེ་བསྐྱར་སྦྱོང་ཡང་སྦྱོང་བྱས་ནས་ཁོང་ཚོ་གི་ཅིག་བསྐྱར་དུ་སྦྱོང་ནས་རེད་བ། ཨ་ནི་དེ་ཚོ་ཏག་ཏག་ཤེས་འདུག་པས། ཏག་ཏག་ཧ་གོ་འདུག་པས། ཁོ་རང་ཚོ་གི་དེ་བེད་སྤྱོད་ཏག་ཏག་གཏོང་ཐུབ་ཀྱི་འདུག་པས། འོ་དེ་འདྲ་བྱེད་ཀྱི་དུས་ཚོད་ཅིག་རེད་བ། དེ་འདྲ་བྱེད་དུས་སློབ་ཕྲུག་གཉིས་ཀ་ལ་ཅིག་གནས་ཚད་རན་པོ་དང་སློབ་ཕྲུག་གཉིས་ཀ་ལ་ཅིག་གོ་སྐབས་ཆ་མཉམ་དང་གཅིག་མཚུངས་སུ་སྤྲད་པའི་སྒོ་ནས་སློབ་ཁྲིད་བྱེད་བྱས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཡང་དགེ་རྒན་གཅིག་གི་ངོས་ནས་བཤད་པ་ཡིན་ན་ཨ་ནི་སློབ་ཕྲུག་གཉིས་ཀ་ལ་ཅིག་ག་རེ་ཟེར་དགོས་རེད་ད། གོ་སྐབས་ཏག་ཏག་སྤྲད་ཐུབ་དགོས་ཡ་དང་ཨ་ནི་གཅིག་མཚུངས་སུ་སྤྲད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ལགས་སོ། ཐུགས་རྗེ་གནང་། དེ་ཙམ་ཡིན།